དྲི་བ་གཞན་པ་བྱོས་ན་དེ་ཡ་གི་སྒང་ལ་ཕོ་གསར་ཞིག་འདུག་ཡེས། ད་ལྟ་ང་འདི་གཅིག་ཞུ་ཆོག་ཅིག་གལ་སྲིད་སྐལ་བཟང་རྒྱལ་མཚན་ལགས་ད་ལན་དངོས་གནས་དྲང་གནས་དཔེ་ནན་པོ་གསུངས་སོང་། སྐལ་བཟང་རྒྱལ་མཚན་ལགས་སྐྱབས་མགོན་རིན་པོ་ཆེ་དྲུང་ཆེ་རྒྱུན་རིང་པོ་གནང་བ་རེད། ཆིབས་ཞབས་ལ་ཐེངས་མང་པོ་བཅར། ང་ཡང་མཉམ་པོ་བཅར་མྱོང་། ཨ་ནི་འདིའི་གཞུག་གུ་ད་ལྟ་ལྷག་པར་དུ་རིམ་པ་གཉིས་པའི་སྐབས་ལ་ཡ་རྒྱ་ནག་དང་ཞི་མོལ་གནང་པའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་ཀྱི་མཚན་བསྣམས་བྱས་ཕེབས་ཡོད་རེད། ད་ལན་དེ་ཉམས་མྱོང་དང་མང་པོ་ཅིག་གི་གནས་ཚུལ་གྱི་ཐོག་ནས་གསུངས་པ་རེད། དེ་ཙང་ང་ཚོ་སྐབས་འགའ་ཤས་ལ་ཡ་ཅིག་བོད་པ་ཚོ་ད་དཔེ་མ་འོངས་པ་ལ་ཡ་ད་གཞི་མི་འདུག་རེ་བ་བྱེད་སའི་གཞི་མི་འདུག་ཟེར་བྱས་སེམས་ཤུགས་བརླག་ཡ་གི་ཉེན་ཁ་ཡོད་རེད་ད། དེ་ང་ཚོ་ད་ལྟ་སྐལ་བཟང་རྒྱལ་མཚན་ལགས་གསུངས་པ་ནང་བཞིན་རེད། ཅིག་དངོས་གནས་དྲང་གནས་ཀྱི་རེ་བ་མེད་པ་བཟོ་མཁན་དེ་འགོ་བཙུགས་ས་དེ་ང་ཚོའི་སེམས་ནང་ལོགས་ནས་འགོ་བཙུགས་རེད་བ། ད་དེ་ད་ཆོག་མི་འདུག་ཟེར་ཅིག་བསམ་བློ་བཏང་པས་ན་ད་དེ་ཡོང་ཡ་སྐོར་ཡོད་མ་རེད། ང་ཚོ་མི་རབས་གཅིག་གི་འཐབ་རྩོད་མ་རེད་བ། མི་རིགས་གཅིག་གི་འཐབ་རྩོད་རེད་བ། མི་རིགས་གཅིག་གི་འཐབ་རྩོད་དེ། You can't confine it to the time རེད་བ། ང་ཚོའི་མི་ཚེ་འདི་ནང་ལ་ཡང་འགྲུབ་ན་ང་ཚོས་ཤུགས་རྒྱག་གི་ཡིན། ངའི་མི་ཚེ་ནང་མ་འགྲུབ་ན་ངས་ཤུགས་རྒྱག་གི་མེད་ཟེར་ལབ་པ་ན་དེ་རང་དོན་ལྐོག་ཇུས་ཆགས་པ་རེད་བ། དེ་ཙང་ང་ཚོས་དེ་དབྱེ་འབྱེད་ཞིག་བཏང་དགོས་ཀྱི་འདུག་དེ་མི་རབས་གཅིག་གི་འཐབ་རྩོད་མ་རེད། མི་རིགས་གཅིག་གི་འཐབ་རྩོད་རེད། མི་རིགས་གཅིག་གི་འཐབ་རྩོད་དེ་ད་ལོ་100་གནས་ན་གནས་གལ་ཡོད་མ་རེད། བྱུང་ན་ད་ང་ཚོ་མགྱོགས་པོ་དམིགས་ཡུལ་འགྲུབ་དགོས་ཀྱི་ཡོད་རེད་དེ། ཨ་ནི་ལོ་རྒྱུས་ནང་ལ་བལྟས་པས་ན་མི་རིགས་འགའ་ཤས་ལོ་སྟོང་ཕྲག་བཙན་བྱོལ་ལ་བསྡད་བྱས་རྗེས་མ་རང་ཚུགས་ཐུབ་པ་ཆགས་ཡོད་རེད་བ། དེ་ཙང་དེ་གལ་ཆེ་ཤོས་དེ་ང་ཚོ་བོད་པ་ཟེར་གྱི་འདུ་ཤེས་དེ་མ་བརླག་པ་བྱེད་དགོས་ཀྱི་རེད། ནམ་ཞིག་ཅིག་ལ་ཡང་ང་ཚོ་བོད་པ་ཟེར་གྱི་བསམ་བློ་འཁོར་ཡོང་དུས་ག་ལ་ངོ་ཚ་དགོས་ཡ་དང་འཚེར་དགོས་ཡ་དང་ཞུམ་དགོས་ཡ་ཆགས་པས་ན་ང་ཚོ་དུས་ཚོད་ཤོར་ཚར་བ། ད་དེ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་ཀྱི་ཐོག་ནས་ལམ་ཁ་ཆེན་པོ་ཅིག་བཏོན་ཡོད་རེད། ལྷག་པར་དུ་ང་རང་ཚོའི་རིག་གཞུང་གི་ཁྱད་ནོར་བོད་བརྒྱུད་ནང་བསྟན་འདི་དངོས་གནས་དྲང་གནས་སྤོབས་པ་བྱེད་དགོས་ཡ་གི་གཞི་ཆགས་བསྡད་ཡོད་རེད། ཙང་ང་ཚོ་རིག་གཞུང་ཕྱུག་པོ་རེད། དེ་ཡིན་ན་ང་ཚོ་གཞན་དག་ལས་ཡག་ཡོད་ཟེར་གྱི་ཡོད་མ་རེད་ད། ཡོད་མ་རེད་དེ། ང་རང་ཚོ་དངོས་གནས་དྲང་གནས་གཞན་ལ་ཡ་བོད་པའི་དཔེ་ཆ་ནང་ལོགས་ལ་ཡ་གཞན་ལ་འགྲམ་ཆུ་ལྡང་མི་དགོས་ཡ་ཟེར་གྱི་ཡོད་རེད། ཅིག་གཞན་ལ་འགྲམ་ཆུ་ལྡང་པ་ཟེར་ད་འགའ་ཤས་མཁྱེན་གྱི་ཡོད་མ་རེད། ད་འདི་ཆོས་སྐད་རེད་བ། ད་གང་ལྟར་མི་གཞན་དག་ཅིག་ཁ་ལག་ཞིམ་མདོག་ཁ་པོ་ཟ་དུས་སྐབས་སོ་སོ་ཁ་ནང་ཆུ་སླེབས་ཀྱི་འདུག་དེ་ཟེར་གྱི་ཡོད་རེད། ང་ཚོ་གཞན་ལ་འགྲམ་ཆུ་ལྡང་མི་དགོས་ཡ་གི་བོད་པའི་རིག་གཞུང་ཕྱུག་པོ། དངོས་གནས་དྲང་གནས་བོད་པ་ཟེར་ལབ་དུས་ང་བོད་པ་ཟེར་གི་བོད་པ་ཟེར་གི་ཚིག་འདི་གི་གོ་བ་འདི་ཕྱུག་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཙང་དེ་ང་རང་ཚོའི་མི་རབས་ནས་མི་རབས་རྩིས་སྤྲད་བྱུང་ན་དེ་མཉམ་པོ་ལ་སྐད་ཡིག་དེ་རྩིས་སྤྲད་ཐུབ་པ་བྱེད་དགོས་རེད། སྐད་དེ་ཝེ་ཀལ་རེད། ཁོ་བརྒྱུད་ལམ་རེད། སྐད་ཀྱི་ཐུན་མོང་མ་ཡིན་པའི་བོད་པ་དེའི་མི་རིགས་དང་མང་པོ་ཅིག་ཁྱད་ཆོས་མཚོན་གྱི་ཡོད་རེད། ད་སྐད་རྩིས་སྤྲད་ཡ་དེ་ལྕགས་སྲིན་པོ་ཡོད་རེད། སྤྱི་ཚོགས་ག་ལ་གང་འཚམ་ཅིག་མི་མང་མི་ཚོགས་ཆེན་པོ་མེད་ན་སྐད་དེ་ལྕགས་སྲིན་པོ་འདུག་ཨ། ད་གལ་ཏེ་སྐད་ཡིག་དེ་ཆ་ཚང་ཅིག་ཚད་མཐོ་པོ་ཅིག་རྩིས་མ་སྤྲད་ཐུབ་མ་ཐུབ་པ་ཡིན་ནའི་ང་བོད་པ་ཟེར་གི་འདི་དང་ཨ་ནི་བོད་པའི་རྣམ་འགྱུར་སྟོན་ཡ་དེ། ད་ནི་གོམ་པ་རྒྱབ་པའི་སྐབས་ལ་ཡ་ཛུ་རིག་ཕ་སི་ཏའི་རྒྱལ་དར་ཞིག་འདུག་ད་དེ་སུའི་ཁང་པ་ཡིན་མིན་མི་ཤེས། གང་ལྟར་ལམ་ཆེན་ཁོ་རའི་སྒང་འདུག་དེ་ཚོའི་བཟོ་འདྲ། ད་ཨ་ནི་ཁ་སང་ང་ཝིལ་ནེབ་ལ་ཡ་ད་ནི་སྤོ་ལགས་ཅིག་གྲོགས་པོ་རྙིང་པ་ཅིག་ལོ་99་རང་ཅིག་རེད། ཐུག་ག་ཕྱིན་པ་ཡིན། ལམ་ཁ་ལ་རི་འགྲོ་བའི་སྐབས་ལ་ཡ་བོད་པ་ཡོད་ས་ལ་ཡ་དར་ལྕོག་དཔྱངས་ཤག་ངས་ད་དེ་ཚོ་བོད་པ་བསྡད་ས་རེད་ཤག་བསམ། དར་ལྕོག་ཚོན་སྣ་ལྔ་པ་དེ་འདྲ། ད་དེ་ཚོ་བྲིས་ཏེ་དངོས་གནས་དྲང་གནས་ཕྱོགས་གཅིག་ནས་བལྟས་པ་ན་འཇའ་མེད་པ་ཆགས་པ་རེད་དེ། ཕྱོགས་གཅིག་ནས་ཡང་དེ་ཁྱད་པར་ཡོད་རེད་ད། གཅིག་སོ་སོ་ཨེ་སར་བྱེད་དགོས་རེད། ཨའི་ཌེན་ཊི་ཊི། དེ་ཙང་དེ་ཚོ་བྲིས་ཏེ་ད་ལྟ་སྐལ་བཟང་རྒྱལ་མཚན་ལགས་གསུངས་པ་དེ་བདེན་པ་རེད། གང་ལྟར་ང་ཚོའི་སེམས་ཀྱི་ལྟ་སྟངས་ཀྱི་ཐོག་ནས་རེད་བ། སྙིང་སྟོབས་བྱེད་ཡ་དང་ཨ་ནི་མི་རིགས་གཅིག་གི་འཐབ་རྩོད་དེ་གང་ལྟར་ད་ལྟ་ལོ་70་བདུན་ཕྲག་ཅིག་རིང་ག་ལ་ཡ་རྒྱ་མིས་བསུབ་ཐུབ་ཡོད་མ་རེད། གང་ལྟར་ངས་ཡང་ནས་ཡང་དུ་བོད་པ་ཚོ་བཤད་ས་ཞུ་གི་ཡོད། བོད་ས་ཆའི་ཐོག་ནས་རྒྱ་མིས་ཟད་པ་རེད། ཡིན་ནའི་འཇུ་ཐུབ་ཡོད་མ་རེད། ཁོ་ཚོ་མུ་མཐུད་ནས་འཇུ་མ་ཐུབ་པའི་བྱས་ཏེ་ང་ཚོའི་ལས་འགན་རེད། ད་དེ་ལས་འགན་དེ་ག་རེ་ཟེར་ལབ་ན་བོད་དང་བོད་པ་ཟེར་གི་མི་རིགས་ཀྱི་ངོ་བོ་དང་རྒྱལ་ཁབ་ཀྱི་ངོ་བོ་དེ་མ་བརླག་པ་བྱས་ཏེ་རེད་བ། ད་དེ་དངོས་གནས་དྲང་གནས་ང་ཚོ་དགོངས་པ་བཞེས་དགོས་འདུག་གཞན་ཡང་ཕ་གི་ཕ་ནང་ངོ་དེ་རྒྱལ་ཁབ་སྟོབས་ཆེན་ཞེ་པོ་ཆགས། ཚུར་ནང་ངོ་དེ་ང་ཚོ་ནུས་པ་མེད་དུས་ད་ལྟ་རྩ་ནས་ཡོང་ཡ་ཁོ་རང་མི་འདུག་བསམ་ཡ་ཁོ་ཡ་ཉེན་ཁ་ཡོད་རེད། ད་དེ་ངས་ད་ལན་སྐལ་བཟང་རྒྱལ་མཚན་ལགས་གསལ་པོ་གསུངས་སོང་། དེ་ངས་གོ་སྐབས་ཟིན་བྱས་དེ་རྒྱབ་སྣོན་གྱི་ཚུལ་དུ་ངས་ཞུས་ན་བསམ་སོང་། Thank you so much. དགོངས་དག།